སྐུ་ཁམས་བཟང་། འོ་ལགས་སོ། ད་ང་ཚོ་ཁ་སང་བདེན་པ་བཞི་ནང་ལོགས་ལ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ད་འགོག་པ་བདེན་པ་ཟེར། ད་འགོག་པ་བདེན་པའི་སྐབས་ལ་འགྲོ་བསྡད་ཡོད། བདེན་པ་བཞི་ནང་ལོགས་ལ་འགོག་བདེན། འགོག་བདེན་གྱི་ཁ་ཐུག་ལ་འགྲོ་བྱས་ནས། ད་འགོག་བདེན་ཁ་ཐུག་དེ་ལ་ད་ཁ་སང་དེ་རྩ་བ་བྱས་པས་ན། འགོག་བདེན་ཁ་ཐུག་དེ་ལ་ཡ་ད་རྩ་བ་བྱས་པས་ན་ཚིགས་བཅད་དེ་203ནང་བཞག་ཡོད་ཟེར། 203། 203། 203ནང་ལོགས་ལ་ག་རེ་བཤད་དགོས་ལབ་ན། ད་གནས་ལུགས་མངོན་སུམ་དུ་མཐོང་བ་ཡིན་ན། འདི་ནི་བདག་ལ་ཆགས་པ་སྐྱེ་གི་མ་རེད། བདག་ལ་ཆགས་པ་སྐྱེ་གི་མེད་པ་ཡིན་དུས་དེའི་དབང་གིས་ལས་བསགས་ཀྱི་མ་རེད་ཟེར་ཞིག་ད་དེའི་ཁ་ཐུག་དེ་རེད། རེད་བ། བདག་མེད་པའི་གནས་ལུགས་མངོན་སུམ་མཐོང་ཡོང་དུས། རེད་བ། ད་ང་རང་ཚོ་ད་ལྟ་བར་དུ་ཅིག་གི་ལས་ངན་པ་བསགས་འགྲོ་ཡ་དང་། ཅིག་གི་ཆགས་སྡང་བློ་སྐྱེ་ཡ་འདྲ་བོ་དེ་ཚོ་གང་ག་ལོ་ག་ནས་ཡོང་དགོས་ལབ་ན། རྩ་བ་ཐུག་ས་འདྲ་བོ་ཅིག་གཞི་ཡི་གནས་སྟངས་གང་ཡིན་པ་དེ་མི་ཤེས་ད། རེད་བ། མི་རྟག་པའི་གནས་སྟངས་ཡིན་པ་མ་ཤེས་པ། སྡུག་བསྔལ་བའི་རང་བཞིན་ཡིན་པ་མ་ཤེས་པ། དེ་ནས་ཅིག་གི་མི་གཙང་བའི་རང་བཞིན་ཡིན་པ་མ་ཤེས་པ། བདག་མེད་པའི་གི་གནས་སྟངས་མ་ཤེས་པའི་དབང་གིས་ང་ཚོ་ཆགས་སྡང་གི་བློ་འདྲེན་ཡོང་དགོས་རེད་བ། ད་ཆགས་སྡང་བློ་འདྲེན་ཡ་དེ་ཕྱིན་ཅི་ལོག་གིས་འདྲེན་ཡོང་དགོས་རེད་བ། ད་ཕྱིན་ཅི་ལོག་གི་གཉེན་པོ་དེ་ཕྱིན་ཅི་མ་ལོག་པ་སྐྱེ་ཡོང་དུས་ཆགས་སྡང་རིམ་གྱིས་འགྲིབ་འགྲོ་དགོས་རེད། ད་སྤངས་པ་ད་སྐད་ཆ་མ་རེད། བྱས་ཡིན་ན་ཡང་མངོན་དུ་གྱུར་ཡ་དེ་སྐབས་མེད་པ་རེད་ད། རེད་བ། བདག་མེད་པའི་གནས་ལུགས་མངོན་སུམ་དུ་མཐོང་ཡོང་དུས་ག་ལ་དེ་ནས་ཉོན་མོངས་མངོན་དུ་སྐྱེ་ཡ་སྐབས་དེ་མེད་པ་རེད། བྱས་ཙང་ང་ཚོ་ནམ་རྒྱུན་གསུང་གི་ཡོད་རེད། བདག་མེད་པའི་དོན་གནས་ལུགས་མངོན་སུམ་དུ་རྟོགས་ཡོང་དུས་ག་ལ་དེ་ནས་མི་ཁོང་ཁྲོ་ཟ་ཡ་ཡོད་མ་རེད་གསུང་ཡ་རེད། ད་ཆགས་པ་སྐྱེ་ཡ་ཡོད་མ་རེད། ད་དེའི་རྩ་བ་དེ་ཁ་སང་རྩ་བ་དེ་ནས་མཐོང་ཡོང་གི་འདུག་བ། རེད་བ་ཡ། དཔེར་ན་ཐེག་པ་ཆེན་པོའི་ལུགས་ལ་བྱས་པ་ཡིན་ན་མཐོང་ལམ་ཡན་ཆད་ནས་ཁོང་ཁྲོ་ཟ་ཡ་མེད་གསུང་ཡ་གི་རྒྱུ་མཚན་དེ་གནས་ལུགས་མངོན་སུམ་མཐོང་ཙང་དེ་ནས་ཆགས་པ་མེད་ཙང་། རང་ལ་ཆགས་པ་མེད་ཙང་དེའི་ཆ་ནས་དེ་ནས་རང་ལ་ཆགས་པ་མེད་པའི་དབང་གིས་ཁོང་ཁྲོ་ཟ་ས་ཁྱོན་ནས་མི་འདུག་བ། ཁོང་ཁྲོ་ཟ་ཡ་རྐྱེན་འདྲ་བོ་དེ་སུ་ག་རེ་བྱེད་པ་རེད་ཟེར་ན། རང་དང་རང་གི་གཉེན་ལ་ཆགས་པ་སྐྱེ་ཡོང་དུས་ག་ལ་དེའི་དབང་གིས་དེ་ལ་མི་བཟོད་པ། དེ་གི་འགལ་ཟླ་འདྲ་བོ་བྱུང་ཡོང་དུས་ཁོང་ཁྲོ་ཟ་ཡོང་གི་རེད་བ། དེ་ཡིན་དུས་གནས་ལུགས་མངོན་སུམ་མཐོང་ཡོང་དུས་ཆགས་པ་སྐྱེ་སའི་གཞི་ཁོ་རང་མེད་པ་ཆགས་འགྲོ་གི་ཡོད། དེ་ཡིན་དུས་ད་ཉན་ཐོས་ལ་སྦྱར་བ་ཡིན་ན་ཉན་ཐོས་མཐོང་ལམ་གྱི་རྟོགས་པ་རྙེད་ཡོང་དུས་ག་ལ་གནས་ལུགས་མངོན་སུམ་མཐོང་ཡོང་གི་རེད། དེ་ནས་ད་ལྟ་སྐབས་སུ་བབ་པ་ད་ཅིག་གི་ཚད་མའི་སྐོར་བཤད་ཡོང་དུས་ག་ལ་ཚད་མའི་ནང་ལོགས་ལ་གནས་ལུགས་ཟེར་དུས་གང་ཟག་བདག་མེད་དེ་རེད། གང་ཟག་བདག་མེད་དེ་ག་རེ་རེད་ཟེར་ན། རང་རྐྱ་ཐུབ་པའི་བདག་མེད་པ་དེ་རེད། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་བདག་མེད་པ་དེ། ད་དེ་ཡིན་དུས་ཆོས་ཀྱི་བདག་མེད་ཟེར་ཡ་དེ་ད་དབུ་སེམས་གཉིས་ཀ་ལ་བཤད་ཀྱི་ཡོད་རེད་མ་གཏོགས། བྱེ་མདོ་གཉིས་སྐབས་ལ་ཆོས་ཀྱི་བདག་མེད་ཟེར་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ཡིན་དུས་ད་ལྟ་མདོ་སྡེ་པའི་ལུགས་སྐབས་ཕྱེ་བ་ཡིན་ན་ཡང་བདག་མེད་བདག་མེད་ལབ་ན་གང་ཟག་བདག་མེད་མ་གཏོགས་ཆོས་གཞན་ཡོད་མ་རེད། བདེན་གྲུབ་ཁས་ལེན་གྱི་ཡོད་རེད། འདུས་བྱས་ཀྱི་ཆོས་ཐམས་ཅད་བདེན་པར་གྲུབ་པ་ཁས་ལེན་གྱི་ཡོད་རེད་བ། དེ་ཡིན་དུས་བདེན་གྲུབ་ཀྱི་ཆོས་ཀྱི་ཁས་ལེན་མཛད་པ་ཡིན་ཙང་བདེན་མེད་ཀྱི་གནས་སྟངས་དེ་བཤད་ཀྱི་ཡོད་མ་རེད། ད་ཆོས་ཀྱི་བདེན་མེད་ཟེར་ཡ་དེ། ཆོས་ཀྱི་བདག་མེད་འམ་བདེན་མེད་ཟེར་ཐ་སྙད་དེ་ཡོད་མ་རེད་བ། དེ་ཡིན་དུས་ད་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་དེ་མངོན་སུམ་དུ་མཐོང་བའི་གང་ཟག་དེ་ལ་ཆགས་པ་སྐྱེ་ཡ་མེད། ལས་ངན་པ་བསགས་ཡ་མེད་གསུང་ཡ་ཅིག་ད་དེ་རྩ་བ་ཁ་སང་དེ་རེད་བ། རེད་བ། དེ་ཡིན་དུས་ག་ལ་རྩ་བ་དེ་འགྲོ་རེད། ད་དེ་རྩ་བ་དེ་ཁ་ཐུག་དེ་ལ་བྱས་པས་ན། འགོག་བདེན་གྱི་རྣམ་པ་དག་ལ་བྱས་པས་ན་འགོག་བདེན་གྱི་ཁྱད་ཆོས་དེ་ལ་དེ་ཡོད་རེད་བ། འགོག་པ་ཞི་བ་གྱ་ནོམ་པ་ངེས་འབྱུང་ཟེར་བཞི་ཡོད་རེད་བ། ཁྱད་ཆོས་བཞི་ཡོད་རེད་བ། ད་ཁྱད་ཆོས་བཞི་པོ་དེ་ག་རེ་ཟེར་ན་དོན་དག་ལ་ངོ་བོ་གཅིག་པ་རེད། ཁོ་རང་དོན་དག་གཅིག་པ་རེད། བྱས་ནས་མིང་ཁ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 ་བཏགས་བཞག་པ་རེད་བ། འགོག་པ་ལབ་ཡ། ཞི་བ་ལབ་ཡ། གྱ་ནོམ་པ་ལབ་ཡ། ངེས་འབྱུང་ལབ་ཡ། ཁ་ཁ་བཏགས་མ་གཏོགས་དོན་དག་ལ་འགོག་བདེན་ཁོ་རང་བཤད་ཀྱི་ཡོད་རེད། རེད་བ། ནམ་རྒྱུན་ང་ཚོ་འདི་བཤད་ཀྱི་ཡོད་རེད། ཉོན་མོངས་སྤངས་པའི་བྲལ་བའི་འགོག་བདེན་ཆོས་ཅན། འགོག་པ་ཡིན་ཏེ། ཞི་བ་ཡིན་ཏེ། གྱ་ནོམ་པ་ཡིན་ཏེ། ངེས་འབྱུང་ཡིན་ཏེ་ཟེར་དེ་བཀུག་ཡོད་རེད་བ། འགོག་བདེན་ཁོ་རང་ལ། འགོག་བདེན་ཁོ་རང་ཆོས་ཅན་དུ་བཟུང་ནས་དེ་ཡིན་དེ་ཡིན་དེ་བཀུག་དགོས་རེད་མ་གཏོགས། འགོག་བདེན་ལ་ལོགས་སུ་འགོག་པ། ཞི་བ། གྱ་ནོམ་པ། ངེས་འབྱུང་ཟེར་བཞག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད། ཁ་སང་གི་མཚམས་དེ་ཞི་བའི་སྐབས་ལ་ཡིན་ས་རེད། ཞི་བ། ཞི་བ་ཟེར་གྱི་ཡོད་རེད་བ། འགོག་པ་ཞི་བ། ད་ཞི་བ་ལབ་དུས་སྤྱིར་བཏང་ཞི་བ་ལབ་དུས་ག་ལ་སྡུག་བསྔལ་གྱི་སྐྱེད་བྱེད་ཀྱི་རྒྱུ་རྩ་བ་ཉིད་ནས་ཟད་པ་དེ་ལ་ཞི་བ་ཟེར་མིང་བཏགས་ཀྱི་ཡོད་རེད། རེད་བ། སྡུག་བསྔལ་སྐྱེ་ཡག་གི་རྒྱུ་དེ་གཙོ་བོ་ཆགས་སྡང་གཉིས་དེ་རེད། ཆགས་སྡང་གཉིས་རྩ་བ་ཟད་པ་ཡིན་ཙང་ཞི་བ་ཟེར་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་ཆོས་ཀྱི་སྡོམ་བཞི་རྣམས་མྱ་ངན་ལས་འདས་པ་ནི་ཞི་བ་ཟེར་འདུག་བ། མྱང་འདས་ཞི་བ་རེད། མྱང་འདས་ཐོབ་སོང་ན་ཞི་བ་རེད། མྱང་འདས་བདེ་བའི་རང་བཞིན་རེད། འོ་ད་དེ་གསུངས་པ། ད་མྱང་འདས་དེ་ཐོབ་བྱེད་ཀྱི་རྒྱུ་དེ་ག་རེ་ཟེར་ན། བདག་མེད་པའི་གནས་ལུགས་མངོན་སུམ་དུ་མཐོང་བའི། བདག་མེད་པའི་གནས་སྟངས། ད་གནས་ལུགས་མངོན་སུམ་དུ་མཐོང་བའི་བློ་དེ་རེད། བདག་མེད་པའི་གནས་ལུགས་མངོན་སུམ་མཐོང་ན་ཁེ་བཟང་ག་རེ་ཡོད་རེད་ཟེར་ན། ད་ཁ་སང་རྩ་བ་དེ་རེད། ཆགས་པ་ཡོད་མ་རེད། ཆགས་པ་མེད་པ་ཡིན་ཙང་དེའི་དབང་གིས་ཅིག་དཔལ་འབྱོར་དང་གཉེན་དང་། ད་དུས་ཚོད་ཅིག་ག་རེ་ཟེར། དཔལ་འབྱོར་བྱས། དེ་ནས་སོ་སོ་ལ་མཁོ་བའི་ཡོ་བྱད་དེ་ཚོ་ལ་ཕར་ཅིག་གི་ག་རེ་ཟེར། དེ་ཚོ་ལ་ཆགས་པ་མེད་པ་ཡིན་དུས་དེའི་དོན་དུ་འགྱུར་གྱི་ཡོད་མ་རེད། དེའི་དོན་དུ་མ་གྱུར་པ་ཡིན་ཙང་བདེ་བ་ཡང་མང་། ད་བདེ་བ་མང་ཡོད་རེད་བ། དེ་འདྲ་གསུང་དགོས་ས་རེད། ང་ཚོ་ཁ་སང་སྤྱོད་འཇུག་པའི་ལུང་ཅིག་དྲངས་ཡིན་པ། སྡུག་བསྔལ་འདོར་འདོད་བློ་ཡོད་འགྱུར། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་གྱི་ཡོད་རེད་བ། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཡ་དེ་གནས་ལུགས་མ་མཐོང་ཙང་ད་སྡུག་བསྔལ་འདོར་འདོད་ཡོད་རེད་ཅེས་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ལབ་དུས་ག་ལ། གནས་ལུགས་མ་མཐོང་དུས་རང་ལ་ཆགས་པ། དེའི་དབང་གིས་ཆགས་པའི་དབང་གིས་ལས་དཀར་ནག་མང་པོ་ཞིག་བསགས། དེའི་དབང་གིས་སྡུག་བསྔལ་རྒྱུན་མ་ཆད་པ་ཡོང་བསྡད། དོན་དག་ངོ་མ་ལ་བདེ་བ་ཐོབ་ཡག་གི་ཆེད་དུ་རྒྱུག་གི་ཡོད་རེད་ཅེས་དོན་གཅིག་གི་བསམ་བློ་ནང་ལོགས་ལ་བདེ་བ་ཞིག་རག་ན་བསམ་པའི་གི་ཆེད་རྒྱུག་གི་ཡོད་རེད་ཅེས་དོན་དག་ལ་སོ་སོ་ལ་སྡུག་བསྔལ་ཅིག་ཐོབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་རྩ་བ་དེ་བདེ་བ་འདོད་པའི་དངོས་རྒྱུ་མིན། ད་དེ་གི་བདག་མེད་མངོན་སུམ་དུ་མཐོང་སོང་ན། ད་ཟག་བཅས་ཀྱི་ཚོར་བ་བདེ་བ་དེ་འདྲས་ཀྱི་ཐོབ་ཡག་གི་དོན་དུ་རྒྱུག་གི་མ་རེད་གསུངས་པ། ད་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཚོ་བདེ་བའི་རང་བཞིན་མ་ཡིན་མངོན་སུམ་དུ་མཐོང་ཐུབ་མཁན་གྱི་སྐྱེས་བུ་དེ་ཚོ་གིས་ཟག་བཅས་ཚོར་བ་བདེ་བ་བདེ་བ་རང་མཚན་པ་མ་ཡིན་པ་ཤེས་ཚར་བ། བདེ་བ་རང་མཚན་པ་མ་ཡིན་པ་ཤེས་ཙང་དེའི་བདེ་བ་དེ་དོན་གཉེར་བྱེད་དུ་རྒྱུག་གི་མ་རེད་བ། ད་ང་ཚོས་བདེ་བ་རང་མཚན་པ་མ་ཤེས་ཙང་ག་རེ་ཟེར་བ་དེ། ཟག་བཅས་ཀྱི་ཚོར་བ་བདེ་བ་དེ་སྡུག་བསྔལ་གྱི་བདེ་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་མ་ཤེས། བདེ་བའི་རང་བཞིན་དུ་ལྟ་བ་ཡིན་ཙང་དེའི་ཆེད་དུ་རྒྱུག་བྱས་ནས་དེ་ནས་སྡུག་བསྔལ་རྫོགས་མཐའ་མེད་པ་ཡོང་བསྡད་ཡ་དེ་གནས་ལུགས་མ་མཐོང་ཙང་ཡོང་གི་ཡོད་རེད། གནས་ལུགས་མཐོང་ན་ཁེ་བཟང་དེ་ཡོད་རེད། ད་གང་ལྟར་དེ་ཡོད་རེད། རེད་བ། གནས་ལུགས་མཐོང་པ་ཡིན་ན་གནས་སྟངས་མཐོང་པ་ཡིན་ན་དེ་ནས་འཕྲལ་གྱི་སྡུག་བསྔལ་གྱི་རང་བཞིན་གྱི་བདེ་བའི་མིང་བཏགས་ཞེས་པ་གཅིག་གི་རྒྱུ་ལ་རྗེས་ལ་རྒྱུག་གི་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་མདོ་ཁོ་རང་ནང་ལོགས་ལ་བདེན་པ་མཐོང་ལ་ཕན་པ་མེད་གསུངས་ཡོད་རེད། རེད་བ། བདེན་པ་མཐོང་ལ་ཕན་པ་མེད་གསུང་ཡ་དེ་གནས་ལུགས་མངོན་སུམ་དུ་མཐོང་ཡོང་དུས་ག་ལ་དེ་ནས་ཅིག་གི་གནས་སྐབས་ཀྱི་ཆ་ནས་ཟག་བཅས་ཀྱི་ཚོར་བའི་བདེ་བའི་ཆེད་དུ་མི་འཇུག་ཡ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡིན་རང་ཅིག་གི་ཟག་བཅས་ཀྱི་ཚོར་བ་བདེ་བ་དང་ད་དེ་འདྲས་ཀྱི་ཅིག་གི་ལུས་རྟེན་ཟེར་བ་མི་འདུག་དེ་འདྲས་ཀྱི་ལོངས་སྤྱོད་དེ་ཚོ་ཐོབ་ཡག་གི་ཆེད་དུ་ལས་བསགས་ཀྱི་མེད་པ། འོ་ད་དེ་ཡིན་དུས་བདེན་པ་མཐོང་ལ་ཕན་པ་མེད་གསུང་ཡ་དེ་རེད། འོ་ཡ་ད་དེ་བྱས་རྩ་བ་དེ་བྱས། ད་དེ་རིང་གི་རྩ་བ་དེ་དེ་རེད་ཤག་ཁ་ཅིག་གིས་ད་ད་ལྟ་དེ་ཐར་པ་ཟེར་ངོ་སྤྲོད་བྱས་རེད་བ། ཐར་པ་ཟེར་ཡ་དེ་ལས་དང་ཉོན་མོངས་ཟད་བྱ་དེ་ཐར་པ་དེ་བྱས། ཟད་པའི་ཟད་བྱ་དེ་ཐར་པ་དེ་བྱས། ཟད་བྱེད་ལམ་དེ་གནས་ལུགས་མངོན་སུམ་དུ་མཐོང་བའི་བློ་བཞག་ཡོང་དུས་ག་ལ་ད་ཁ་ཅིག་གིས་ཚུར་རྩོད་པ་འདྲ་པོ་ཅིག་བཀོད་ནས་རྩོད་པ་འདྲ་པོ་ཅིག་ཁ་ཅིག་གིས་རྩོད་པ་འདྲ་པོ་བཀོད་ནས་ད་དེ་འདྲ་ཡིན་ན་ནི་ཁྱེད་རང་གིས་བཤད་པ་ནང་བཞིན་བྱས་ནས་འགོག་པ་ཟེར་ཡ་དེ། ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཟེར་ཡ་དེ་གྱ་ནོམ་པ་ཡིན་པ། གྱ་ནོམ་པ་ཟེར་དུས་ད་ང་ཚོ་སྐད་ཆ་ཕལ་སྐད་བཤད་པས་ན་གྱ་ནོམ་པ་ཟེར་ན་ཡག་ཤོས་རེད་ད། དེ་ཐོབ་པས་ན་བདེ་བ་ཐོབ་ཀྱི་ཡོད་རེད། དེ་མ་ཐོབ་པས་ན་བདེ་བ་ནམ་ཡང་མེད་པ་རེད་ད། དེ་ཡིན་དུས་ག་ལ་བདེ་བ་དུས་རྟག་ཏུ་གནས་པའི་ཆ་ནས་དེའི་ཟད་བྱ་དེ་ལ་གྱ་ནོམ་པ་ཟེར་ལབ་འདུག་བ། ལས་དང་ཉོན་མོངས་ཟད་པའི་ཟད་བྱ་དེ་ལ་གྱ་ནོམ་པ་རེད་ལབ་དུས་ག་ལ་ཡག་ཤོས་རེད་ཟེར་དགོས་རེད། ཡག་ཤོས་ག་རེ་ཡག་ཤོས་རེད་ལབ་ན་སླར་ཡང་སྡུག་བསྔལ་ལ་འདྲེན་ཡ་ཡོད་མ་རེད། སླར་ཡང་སྡུག་བསྔལ་སྐྱེ་ཡ་མེད་པ་ཡིན་ཙང་གྱ་ནོམ་པའི་རྣམ་པ་ཟེར་ལབ་རེད། ད་གྱ་ནོམ་པའི་རྣམ་པ་ཡིན་པ་ཡིན་ན་ཁྱེད་རང་གིས་ཁྱེར་བ་བཤད་པ་ནང་བཞིན་གྱི་གྱ་ནོམ་པའི་རྣམ་པ་ཡིན་ན་དེ་འདྲ་བའི་གི་གྱ་ནོམ་ཐོབ་མཁན་གྱི་གང་ཟག་དེ་རྟག་པ་ཅིག་ཡོད་རེད་ཟེར་ལབ་པས་ན། ད་གང་ཟག་ཅིག་ཡོད་རེད་བ། ད་ཅིག་གི་གྱ་ནོམ་པའི་གི་ཐར་པ་ཟེར་ཅིག་བཞག་གྱ་ནོམ་པའི་ཐར་པ་དེ་ཐོབ་མཁན་དེ་ད་ཅིག་གི་ཐར་པ་ཐོབ་མཁན་དེ་གང་ཟག་འདྲ་པོ་དེ་རྟག་པ་ཅིག་ཡོད་རེད་ཟེར་ལབ་པས་ན་ད་དེ་ལ་ཡང་དགག་པ་སྐྱོན་བཞག་པ་ད་རྩ་བ་དེ་རིང་གླེང་གི་ཡོད་རེད་བ། རེད་བ་ཡ། བཅིང་བ། གྲོལ་བ་ཟེར་བཅིངས་གྲོལ་ཟེར་སྦྱོར་བ་བཅིང་ཡ་གཅིག་བྱས། བཅིངས་དེ་ཉིད་གཅིག་བྱས། བཅིངས་པ་དེ་ལས་གྲོལ་བ་གཅིག་བྱས། ད་གང་ཟག་ཅིག་བཞག་པ་རེད་བ། བཅིངས་པ་ལས་གྲོལ་བའི་གང་ཟག་ཅིག་བཅིངས་དེ་ཉིད་གང་ཟག་ཅིག་ཡོད་རེད་བ། ད་དེ་གཉིས་རྟག་པ་རེད་ལབ་པས་ན། བཅིངས་གྲོལ་མཁན་གྱི་གང་ཟག་དེ་དང་གྲོལ་མཁན་གྱི་གང་ཟག་གཉིས་རྟག་པ་དུ་ཡོད་རེད་ལབ་པས་ན་ད་རྟག་པ་མེད་པ་དེ་རྟག་པ་ཡོད་པ་དགག་ཡ་དེ་གསུངས་བཞག་པའི་རྩ་བ་འདི་རེད། སྡུག་བསྔལ་སྐྱེ་བའི་རྒྱུ་ཉིད་ནི། འཆིང་བྱེད་རྟག་ལ་དེ་གང་ལས། སྡུག་བསྔལ་མི་སྐྱེ་ས། སྡུག་བསྔལ་མི་སྐྱེའི་རྒྱུ་ཉིད་ནི། མཐའ་ཡིན་རྟག་ལ་དེ་གང་ལས་གསུངས་ཡོད་ད། དེ་ཡིན་དུས་ག་ལ། ད་ང་རང་ཚོ་གང་ཟག་ལབ་དུས་ག་ལ་ད་ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་རེད། དེ་འཁོར་བ་པོ་གཅིག་དང་ཐར་པ་ཐོབ་མཁན་ཟེར་གཉིས་བཞག་པ་རེད་བ། གང་ཟག་རང་ཉིད་བཞག་ཡིན་ན་འཁོར་བ་པ་ཟེར་གཅིག་བྱས། འཁོར་བ་ལས་གྲོལ་བའི་གི་ཐར་པ་ཐོབ་ཐུབ་མཁན་གང་ཟག་གཅིག་བྱས། ད་གང་ཟག་གཉིས་ཡོང་གི་རེད་བ། ཐར་པ་ཐོབ་པའི་གང་ཟག་འཁོར་བ་ལ་བཅིངས་པའི་གང་ཟག་གཉིས་ཡོང་གི་རེད་བ། ད་འཁོར་བ་ལ་བཅིངས་པའི་གང་ཟག་དེ་སུས་བཅིངས་ཀྱི་རེད། སུས་འཆིང་གི་རེད་ལབ་ན་ཉོན་མོངས་ཀྱིས་འཆིང་གི་ཡོད་རེད། རེད་བ། ཉོན་མོངས་ཀྱིས་འཁོར་བ་ལ་བཅིངས་ཀྱི་ཡོད་རེད། ད་སྡུག་བསྔལ་སྐྱེ་བའི་རྒྱུ་ནི་ཉིད་ཟེར་དུས་འཁོར་བའི་གི་སྡུག་བསྔལ་རྫོགས་མཐའ་མེད་པ་ཡོང་ཡག་གི་རྒྱུ་འདྲ་པོ་དེ་གཙོ་བོ་དེ་ག་རེ་ཟེར་ན་ལས་དང་ཉོན་མོངས་གཉིས། དེའི་ནང་ནས་ཉོན་མོངས། ཉོན་མོངས་ཀྱིས་འཁོར་བ་ལ་འཆིང་གི་ཡོད་རེད། ད་ཉོན་མོངས་ལ་འཁོར་བ་ལ་བཅིངས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་མི་གཅིག་ཐར་མ་བཅུག་པ་ཐག་པས་བཅིངས་པ་ནང་བཞིན། བཅིངས་མཁན་དེ་ད་མི་གང་ཟག་ཅིག་བསྡམས་པ་ཡིན་ན་ཐག་པས་བསྡམས་པ་ཡིན་ན་ཐག་པ་དེ་གིས་ཁོ་དེ་གཅིག་གིས་ཐར་འཇུག་གི་ཡོད་མ་རེད་བ། འོ་ད་དེ་ཡང་གཅིག་གིས་ག་རེ་ཟེར་དགོས་རེད། གནས་དེ་ལ་ཡང་ཐར་མ་བཅུག་མཁན་ཐག་པས་བཅིངས་བཞག་པ་ཡིན་ཙང་དེ་ནས་ཁོ་དེ་ལ་ཡང་གྲོལ་མ་ཐུབ་པ་ནང་བཞིན་བྱས་ནས། འཁོར་བ་ལས་གྲོལ་མ་ཐུབ་པ། འཁོར་བ་ལས་འཆིང་བར་བྱེད་མཁན། བཅིངས་པའམ་འཆིང་བར་བྱེད་མཁན་དེ་ག་རེ། འཆིང་བྱེད་འདྲ་བོ་དེ་རྒྱུ་ཉོན་མོངས་རེད། ད་ཉོན་མོངས་ཀྱིས་ང་ཚོ་སྡུག་བསྔལ་སྐྱེ་བའི་རྒྱུ་ཆགས་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་རེད། ད་ཉོན་མོངས་དེ་སྡུག་བསྔལ་སྐྱེད་བྱེད་རེད། ད་ལྟའི་ཚེ་འདི་ལ་ཆ་བཞག་པ་ཡིན་ན། ཉོན་མོངས་སྐྱེས་པ་ཡིན་ན་དེའི་འབྲས་བུ་སྡུག་བསྔལ་ཅིག་འདུག་ད་ལྟའི་གི་ཉོན་མོངས་དེ་ཞེ་པོ་ཅིག་གོམས་པ་བྱས་པའི་དབང་གིས་སྐྱེ་བ་ཕྱི་མ་ལ་ཡང་ལུས་རྟེན་གྲུབ་པ་དེ་ཉོན་མོངས་ཀྱི་གཞི་བྱས་ནས་སྐྱེ་ཡོང་གི་འདུག་རེད་བ། སྐྱེ་བ་ཕྱི་མའི་ལུས་རྟེན་དེ་ཡང་ཉོན་མོངས་ཀྱི་གཞི་བྱས་ནས་སྐྱེ་ཡོང་གི་རེད། ད་ལྟའི་ཚེ་འདི་གི་ལུས་རྟེན་འདིའི་སྐབས་ལ་ཡང་ཉོན་མོངས་ཀྱི་གཞི་བྱས་ནས་སྡུག་བསྔལ་ཤུགས་དྲག་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་འཆིང་བྱེད་དེ་སྡུག་བསྔལ་གྱི་རྒྱུ་དེ་ཉོན་མོངས་རེད། ཉོན་མོངས་ཡིན་ཙང་ད་ཉོན་མོངས་གཅིག་གིས་བཅིངས་པ་བཞག་དགོས་དུས་ག་ལ་རྟག་པ་ཞིག་བཞག་པ་ཡིན་ན། གང་ཟག་རྟག་པ་ཞིག་བཞག་པ་ཡིན་ན་དེ་བཅིངས་པ་རེད་ཟེར་ཞིག་བཞག་ཤེས་ཡོད་མ་རེད་ཟེར་བ། རྟག་པ་ཟེར་དུས་འགྱུར་བ་མེད་རྒྱུ་རྟག་པ་གཅིག་ལ་ཡང་ཉོན་མོངས་འདི་བཅིངས་པ་རེད། ཉོན་མོངས་འདི་འཆིང་བ་རེད། འཆིང་ནས་གྲོལ་ཐུབ་ཡོད་མ་རེད་ཟེར་ཅིག་སྐད་ཆ་བཤད་ས་ཡོད་མ་རེད་ཟེར་བ། རྟག་པ་ལས་ཟེར་བ། འཆིང་བྱེད་རྟག་ལས་དེ་གང་ཡིན། ད་འཆིང་བྱེད་རྟག་ལས་དེ་གང་ཡིན་ཟེར་དུས་ག་ལ། འཆིང་བྱེད་དེ་ཉོན་མོངས་བཞག་གི་ཡོད་རེད། ཉོན་མོངས་དེ་གིས་སྡུག་བསྔལ་སྐྱེ་གི་རེད་ཟེར་གི་ཡོད་རེད། སུ་ལ་སྐྱེ་གི་རེད་ཟེར་ན་གང་ཟག་དེ་ལ་སྐྱེ་གི་ཡོད་རེད། གང་ཟག་དེ་ལ་ཉོན་མོངས་དེ་གིས་སྡུག་བསྔལ་སྐྱེ་གི་ཡོད་ན་གང་ཟག་དེ་འགྱུར་བ་རང་བཞིན་གྱིས་འགྱུར་བ་ཅན་གྱི་རང་བཞིན་གྱིས་ཆགས་དགོས་རེད་མ་གཏོགས་འགྱུར་བ་མི་འགྱུར་རྟག་པ་རང་ཅིག་བཞག་པ་ཡིན་ན་ད་འཆིང་བ་ཟེར་ཡོང་ཤེས་ཀྱི་མི་འདུག་ཟེར་དེ་ཞིག་རེད། རེད་བ། དེ་ནས་སྡུག་བསྔལ་མི་སྐྱེ་རྒྱུ་ཉིད་ནི། མཐའ་ཡི་རྟག་ལ་དེ་གང་ལས། ད་སྡུག་བསྔལ་མི་སྐྱེ་བར་བྱེད་མཁན་དེ་སུ་རེད། སྡུག་བསྔལ་མི་སྐྱེ་བར་བྱེད་པ་གི་སྡུག་བསྔལ་མི་སྐྱེ་བར་བྱེད་མཁན། སྡུག་བསྔལ་དེ་ལས་ཕར་ཐར་བར་བྱེད་ཀྱི་ཐར་བྱེད་དེ་ག་རེ་ཟེར་ན་ལམ་བདེན་དེ་རེད། རེད་བ། བདག་མེད་པ་མངོན་སུམ་རྟོགས་པའི་བློ་དེ། བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་རེད་རོ། བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་སྡུག་བསྔལ་མི་སྐྱེ་བར་བྱེད་མཁན་དེ་བྱས། སྡུག་བསྔལ་སྐྱེ་བར་བྱེད་མཁན་དེ་ཉོན་མོངས་དུག་གསུམ་དེ་བྱས། དེའི་ནང་ནས་རྩ་བ་མ་རིག་པ་བྱས། རེད་བ། ད་དེ་སྡུག་བསྔལ་དེ་ལས་ཕར་འཆིང་བར་བཅིང་བའམ་ག་ས་སྡུག་བསྔལ་དེ་བཅིངས་བསྡད་པ་དེ་ལས་ཐར་བར་བྱེད་མཁན་དེ་ལམ་བདེན་རེད། རེད་བ། དེ་གིས་སྡུག་བསྔལ་སྐྱེ་གི་ཡོད་མ་རེད། ལམ་བདེན་རྒྱུད་ལ་སྐྱེས་པ་ཡིན་ན་སྡུག་བསྔལ་རྦད་དེ་སྐྱེ་གི་ཡོད་མ་རེད། ད་གང་ལྟར་སྡུག་བསྔལ་གསར་དུ་སྐྱེ་འཇུག་གི་ཡོད་མ་རེད་བ། ད་གིན་ཞུས་པ་ནང་བཞིན་ཆགས་སྡང་ཁོ་རང་མངོན་གྱུར་བ་སྐྱེ་འཇུག་གི་ཡོད་མ་རེད། རེད་བ། ཆགས་སྡང་ཁོ་རང་མངོན་གྱུར་དུ་སྐྱེ་མ་བཅུག་པ་ཡིན་དུས་ཉོན་མོངས་སྐྱེ་གི་ཡོད་མ་རེད། ཉོན་མོངས་མ་སྐྱེས་དུས། ཉོན་མོངས་ག་རེ་ཟེར་བ་སྡུག་བསྔལ་མི་འདུག་བ། ཉོན་མོངས་སྐྱེ་ཡོང་དུས་ང་ཚོ་སྡུག་བསྔལ་ཡོང་གི་ཡོད་རེད་བ། ད་བདག་མེད་པ་མངོན་སུམ་རྟོགས་པའི་བློ་སྐྱེས་པ་དེ་ག་རང་ལ་ཡང་རྦད་དེ་ཉོན་མོངས་ཀྱི་ཉོན་མོངས་བགོ་བཤའ་ཞུས་ཚར་རེད། ཉོན་མོངས་ཡང་བོར་འཇུག་གི་ཡོད་མ་རེད། རེད་བ། དེ་ནས་དེ་ཉོན་མོངས་བདག་མེད་པའི་དོན་གནས་ལུགས་མངོན་སུམ་མཐོང་བསྡད་པ་དེ་གོམས་ཟིན་གོམས་ཟིན་བྱས་པ་ལ་དེ་ནས་མཐར་ཡང་ཉོན་མོངས་རྩ་བ་ཉིད་ཟད་འགྲོ་ཡ་ཅིག་ཡོང་གི་ཡོད་རེད་བ། ཟད་བྱེད་དེ་ད་བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་རེད། བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་གིས་ཉོན་མོངས་ད་ཅིག་གི་སྡུག་བསྔལ་རྒྱུ་དང་བཅས་པ་ལས་ཟད་དགོས་ཀྱི་ཡོད་ན། ད་ཟད་ཡག་གི་ཟད་བྱེད་དེ་དེ་ཡིན་ན། ད་དེ་རྒྱུད་ལ་ལྡན་པའི་གང་ཟག་དེ་རྟག་པ་ཞིག་བཞག་པས་ན་བདག་མེད་པ་རྟོགས་པའི་བློ་དེ་ཉིད་ཀྱིས་སྡུག་བསྔལ་གྱི་རྒྱུ་གང་འདྲས་ཟད་དགོས་རེད། ཟད་བྱེད་གང་འདྲས་ཆགས་ཀྱི་རེད། ད་དྲི་བ་སླེབས་ཀྱི་ཡོད། ཟད་བྱེད་ཡོང་ཤེས་མི་འདུག་རེད་བ། བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་ཐར་པ་ཐོབ་བྱེད་ཅིག་དང་། སྡུག་བསྔལ་ཕར་སྲིད་པ་ཐར་བྱེད་ཅིག་དང་། སྲིད་པ་འཁོར་བའི་རྩ་བ་འདྲ་བོ་དེ་ཉོན་མོངས་དུག་གསུམ་དེ་རེད། དེ་ཕར་ཟད་པར་བྱེད་ཡ་ཟད་བྱེད་འདྲ་བོ་དེ་བདག་མེད་པ་མངོན་སུམ་རྟོགས་པའི་བློ་བཞག་དགོས་རེད་བྱས། ཡིན་ན་ཡང་གང་ཟག་རྟག་པ་བཞག་པ་ཡིན་ན་ད་དེ་བདག་མེད་པ་མངོན་སུམ་རྟོགས་པའི་བློ་དེ་ཉིད་ཀྱིས་གང་ཟག་འགྱུར་བ་བཏང་ཐུབ་ཀྱི་མ་རེད་བ། རེད་བ། རྟག་པ་ཡིན་ཙང་ཁོ་འགྱུར་བ་བཏང་ཡ་ཡོད་མ་རེད་བ། རྒྱུ་མི་རྟག་པ་གཅིག་གིས་རྒྱུ་རྟག་པ་གཅིག་འགྱུར་བ་བཏང་ཤེས་ཀྱི་མ་རེད་བ། རེད་བ། འགྱུར་བ་ཡོད་པ་བཟོ་ཤེས་ཀྱི་མ་རེད་བ། འོ་དེ་འདྲས་རེད། བྱས་ཙང་རྟག་ལས་གང་རྟག་ལས་དེ་གང་ལས་ཟེར་དོ། རྟག་ལ་དེ་གང་ལས། བྱས་ཙང་རྟག་པ་ལ་ཐར་བྱེད་ཟེར་ཡ་དང་ཐར་པ་ལ་རྟག་པ་ལ་འཆིང་བྱེད་ཟེར་ཡ་བཞག་ཤེས་ཀྱི་མ་རེད། ཁྱེད་རང་གིས་གང་ཟག་རྟག་པ་ཡོད་ལབ་ན་དེ་འགལ་བ་འདུག་ཟེར་བ། གང་ཟག་རྟག་པ་བཞག་པ་ཡིན་ན་འཆིང་བྱེད་ཀྱི་རྒྱུ་བྱས་བཞག་ཡོད་མ་རེད། ཐར་བྱེད་ཀྱི་རྒྱུ་བྱས་བཞག་ཡོད་མ་རེད། རེད་བ། འཆིང་བྱེད་ཀྱི་རྒྱུ་དེ་བཞག་ནས་ཁོ་བཅིངས་པ་ཟེར་ཡ་དེ་བཞག་ཤེས་ཀྱི་མ་རེད། ཐར་བྱེད་ཀྱི་རྒྱུ་དེ་བཞག་ནས་དེ་ཐར་ཟེར་ཡ་དེ་བཞག་ཤེས་ཀྱི་མ་རེད། རྟག་པ་རེད་དོ། ད་དེ་དགག་བྱ་ག་རེ་ཟེར་བ་དེ། ཁ་ཅིག་གིས་འདོད་པ་བཀོད་ནས་དེ་ལ་ཕར་དགག་པ་སྐྱོན་བཞག་པ་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་ད། རྟག་པ། ད་ཅིག་ཕྱི་རོལ་པ་གིས་དབང་ཕྱུག་ལ་སོགས་པ་རྟག་པ་རང་བྱུང་གི་སྐྱེས་བུ་འདོད་པ་ནང་བཞིན་བྱས་ནས་བདག་རྟག་པ་ཁས་ལེན་པས་ན་སྐྱོན་དེ་ཡོང་གི་རེད་བ། བདག་རྟག་པ་ཁས་ལེན་པས་ན་འཁོར་བ་པ་ཅིག་བཞག་ཤེས་ཀྱི་མ་རེད། འཁོར་བ་ལས་གྲོལ་བའི་ཐར་པ་ཟེར་ཅིག་ཐོབ་མཁན་གང་ཟག་ཅིག་བཞག་ཤེས་ཀྱི་མ་རེད། ཁོ་འགྱུར་བ་མེད་རྒྱུ་ཅིག་ཆགས་བསྡད་དུས་ཁོ་ཐར་པ་ཐོབ་པ་རེད་ཟེར་ཡ་ཅིག་ཡོང་ཤེས་ཀྱི་མ་རེད། འཁོར་བ་ལས་བཅིངས་པ་རེད་ཟེར་ཡ་ཅིག་ཡོང་ཤེས་ཀྱི་མ་རེད། འཆིང་བྱེད་ཀྱི་རྒྱུ་ཡང་བཞག་ཤེས་ཀྱི་མ་རེད། ཐར་བྱེད་ཀྱི་རྒྱུ་ཡང་བཞག་ཤེས་ཀྱི་མ་རེད། འོ་ད་དེ་འདྲའི་དགག་པ་སྐྱོན་པ་རེད། ད་དེའི་གཞུག་གུ་ལ་ཡ། དེ་ནས་ད་བྱེ་བྲག་གནས་མ་བུམ་པ་གི་འདོད་པ་ཅིག་བཀོད་ཀྱི་འདུག་རེད་བ། བྱེ་བྲག་གནས་མ་བུམ་པ་ལབ་དུས་ག་ལ་ང་ཚོ་བྱེ་བྲག་སྨྲ་བའི་ནང་ལ་སྡེ་པ་18་ཡོད་པའི་ནང་ནས་རྩ་བའི་སྡེ་པ་བཞི་ཡོད་པ། དེའི་ནང་ནས་གནས་མ་བུམ་པ་ཟེར་སྡེ་པ་ཅིག་མ་རེད། འོ་ད་དེ། སྡེ་པ་ཅིག་རེད། ད་གང་ལྟར་བྱེ་བྲག་སྨྲ་བ་ཡིན་མཁན་ཅིག་རེད་བ། བྱེ་བྲག་སྨྲ་བ་སྡེ་པ་18་ཀྱི་ནང་ཚན་ཅིག་གིས་བྱེ་བྲག་གནས་མ་བུམ་པ་ཞུ་ཡ་ཅིག་ཡོད་རེད། ཁོང་གིས་ག་རེ་ཁས་ལེན་དགོས་རེད་ལབ་ན། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ཅིག་ཁས་ལེན་གྱི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེ་ལ་ཡང་གསུངས་བཞག་པ་ཅིག་མདོ་ཅིག་ཡོད་རེད་བ། བྱེ་བྲག་གནས་མ་བུ་པ་ལ་ཡང་གསུངས་བཞག་པའི་མདོ་ཅིག་ཡོད་རེད། ག་རེ་ཟེར་ན། ཕུང་པོ་ལྔ་ནི་ཁུར་ཡིན། ཁུར་ཁྱེར་པོ་ནི་གང་ཟག་ཡིན། རྟག་དང་མི་རྟག་བརྗོད་དུ་མེད་ཟེར་ཡག་གི་མདོ་ཅིག་ཡོད་རེད། ད་དེ་སྒྲ་ཇི་བཞིན་ཁས་ལེན་མཁན་དེ་བྱེ་བྲག་གནས་མ་བུ་པ་ཟེར་ཅིག་ད་བྱས་ཙང་ཕུང་པོ་ལྔ་དང་ཕུང་པོ་དང་ཕུང་པོ་ལྔ་པོ་གཉིས། ཕུང་པོ་དང་བདག་གཉིས་པོ་དེ་ཁུར་ཁུར་པོ། ཕུང་པོ་ལྔ་ནི་ཁུར་ཡིན་ཟེར་དུས། རེད་བ། ག་རེ་ཟེར། ཕུང་པོ་ལྔ་ནི་ཁུར་ཡིན། ཁུར་ཁྱེར་པོ་ནི་གང་ཟག་ཡིན། ཕུང་པོ་ལྔ་དེ་ང་ཚོ་ཡིན་ན། ང་རང་ཚོ་མི་ཕལ་སྐད་ཆ་བཤད་པ་ནི་དེང་སང་ང་ཚོ་ཅིག་གི་ཅ་ལག་རྒྱབ་ལོགས་ཁུར་ཡ་ཅིག་ཡོད་རེད་བ། དེ་གང་ཟག་དེ་ཁུར་ཡ་དེ་རེད་བ། ཁུར་པོ་དེ་རེད་བ། རེད་བ། གང་ཟག་དེ་ཁུར་མཁན་དེ་རེད་བ། དེ་ནང་བཞིན་བྱས་ན་ང་རང་ཚོ་ཕུང་པོ་དེ་ཁུར་བྱས། གང་ཟག་དེ་ཁུར་པ་པོ་རེད། དེ་འདྲ་བའི་གང་ཟག་ཁུར་པ་པོ་གང་ཟག་དེ་རྟག་དང་མི་རྟག་བརྗོད་དུ་མེད། བདག་དང་བརྗོད་དུ་མེད་པའི་བདག་ཁས་ལེན་གྱི་ཡོད་རེད་བ། རྟག་པ་ཡང་རེད་ཟེར་གྱི་ཡོད་མ་རེད། མི་རྟག་པ་ཡང་བརྗོད་དུ་མེད་པའི། རྟག་མི་རྟག་བརྗོད་དུ་མེད་པའི་བདག་ཁས་ལེན་དེ་བྱེ་བྲག་སྨྲ་བ་གནས་མ་བུ་པ་ཟེར་མཁན་རེད། རེད་བ། བྱས་ཙང་ང་ཚོ་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་ལྟ་བའི་ཆ་ནས་རྟག་ལྟ། ལྟ་བའི་ཆ་ནས་ཆད་ལྟ་ལྷུང་ཟེར་གྱི་རེད་ད། ཕྱི་རོལ་པའི་འདོད་པ་ཁས་ལེན་མཁན་གྱི་ནང་པ་ཅིག་བྱེ་བྲག་སྨྲ་བའི་ནང་གསེས་བྱེ་བྲག་གནས་མ་བུ་པ་བཞག་ཡོད་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་ཕྱི་ནང་གཉིས་ཀྱི་ཁྱད་པར་སྦྱར་ཡོང་དུས་ག་ལ་ལྟ་བའི་སྒོ་ནས་མི་ཕྱེད་པ་སྤྱོད་པའི་སྒོ་ནས་ཕྱེད་ཟེར་ཅིག་དེ་འདྲ་ཞུ་གི་ཡོད་རེད་བ། ལྟ་བའི་སྒོ་ནས་མི་ཕྱེད། སྤྱོད་པའི་སྒོ་ནས་ཕྱེད་ལབ་དགོས་པའི་རྒྱུ་མཚན་དེ་ལྟ་བ་དེ་ད་རྦད་དེ་ཆད་ལྟ་ལྷུང་སྡོད་མཁན་གྱི་ད་ནང་པ་ཅིག་ད་བྱེ་བྲག་སྨྲ་བ་ཅིག་ཡོད་པ་ཡིན་དུས་དེ་ལྟ་བའི་ཆ་ནས་ནང་པ་བཞག་དགོས་བྱུང་ན་དེ་ནས། བཅོམ་ལྡན་འདས་ཀྱིས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡོད་རེད་བ། འོ་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འགལ་དེ་ཉིད་ཁས་ལེན་མཁན་ཅིག་ཆགས་དུས་དེ་ལྟ་བའི་ཆ་ནས་ནང་པ་བཞག་པས་ན་ད་འགྲིག་ཡོད་མ་རེད་བ། ནང་པ་སངས་རྒྱས་པ་ད་ལྟ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱེ་བྲག་སྨྲ་བ་དེ་གསུང་ཡ་དེ་དགོས་པའི་དབང་གིས་གསུངས་བཞག་པ་ཞིག་རེད་མ་གཏོགས་ནང་པ་སངས་རྒྱས་པའི་ག་རེ་ཟེར་བ་རེད་ད་ལྟ་བ་ཡིན་པ་ཅིག་མ་རེད་བ། ད་ནང་པ་སངས་རྒྱས་པའི་ལྟ་ཚུལ་ཅིག་མ་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ཟེར་ཡ་དེ་ཕྱི་རོལ་པ་ཅིག་གི་ད་རྦད་དེ་ལྟ་ཚུལ་ངོ་མ་ཅིག་རེད་མ་གཏོགས། ནང་པའི་གི་ལྟ་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་དེ་འདྲའི་གི་ལྟ་ཚུལ་ཡོད་དེ་ཉིད་ཕྱིར་ནང་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནང་པ་དེ་ག་རེའི་ནང་པ་རེད་ལབ་ན་ད་སྤྱོད་པའི་ཆ་ནས་ནང་པ་ཆགས་ཀྱི་ཡོད་རེད། རེད་བ། སྤྱོད་པའི་ཆ་ནས་ཟེར་དུས་སྐྱབས་འགྲོ་རེད། སྐྱབས་འགྲོ། སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས་ད་སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ། དགེ་འདུན་ལ་སྐྱབས་སུ་འགྲོ་མཁན་གྱི་ད་གང་ཟག་ཅིག་ཆགས་བསྡད་ཡོད་རེད་བ། ད་དེའི་གང་ཟག་གནས་མ་བུ་པ་དེ་ཡང་རྟག་གཅིག་རང་དབང་ཅན་གྱི་བདག་ཟེར་ཅིག་ཁས་ལེན་གྱི་ཡོད་རེད་ཡོད་མ་རེད། ད་དེ་ཡང་ཁས་ལེན་ཅིག་དཔྱད་པ་བྱེད་དགོས་འདུག་ངས་ཞེ་དྲག་མགོ་ཚོས་མེད་རེད་བ། རྟག་གཅིག་རང་དབང་ཅན་གྱི་བདག་རྟག་པ་བའི་ག་ས་རྟག་གཅིག་རང་དབང་ཅན་གྱིས་སྟོང་བའི་བདག་ཟེར་ཡོད་རེད་བ། ད་དེ་བརྗོད་དུ་མེད་པའི་བདག་ཁས་ལེན་ཚར་དུས་རྟག་གཅིག་རང་དབང་ཅན་གྱི་བདག་ཟེར་དེ་ག་འདྲ་ཟེར་ཁས་ལེན་གྱི་ཡོད་རེད། འོ་ད་དེ་ཡང་དོགས་པ་ཡིན་ང་རང་གི་རེད་བ། ད་གང་ལྟར་བྱེ་བྲག་གནས་མ་བུ་པ་གིས་ད་ཚུར་ཉེས་པ་ཚུར་སྐྱོན་མེད་ཀྱི་ལན་བརྒྱབ་བཞག་པ་ཅིག་འདུག་དེ་ར། དེ་ལ་ལན་བརྒྱབ་ནས་དེ་ལ་ཡང་རང་ལུགས་ཀྱིས་ཕར་བཀག་བཞག་པ་ཅིག་འདུག་རེད་བ། ད་བཀག་བཞག་པ་དེ་རྩ་བ་དེ་རེད། མི་རྟག་ཉིད་དུ་བརྗོད་མིན་གང་། དེ་ནི་འགའ་མེད་རྒྱུ་མ་ཡིན་ས། བརྗོད་བྱ་མིན་ལའང་བཅིངས་དང་ཐར། ཇི་ལྟ་བུ་ནི་ཡོད་མ་ཡིན། གང་གི་རང་བཞིན་འཇིག་མེད་པ། དེ་ལ་མཁས་རྣམས་རྟག་ཞེས་བརྗོད། ད་ད་ལྟ་དེ། འོ་དེ་ད་ད་ལྟ་ཁ་ཅིག་གིས་གང་ཟག་སྲ་ཞིང་རྟག་པ་ཁས་ལེན་པ་ཡིན་ན། ད་རང་ལུགས་ཀྱིས་བཀག་སོང་ང་། རྟག་པ་ཁས་ལེན་པ་ཡིན་ན། སྡུག་བསྔལ་བགྱི་བའི། ཨ་ནི་འཁོར་བ་ལ་འཆིང་བ་ཟེར་ཅིག་དང་། འཁོར་བ་ལས་གྲོལ་བའི་ཐར་པ་ཟེར་ཅིག་དབྱེ་འབྱེད་ཅིག་གང་ཟག་ལ་སྦྱར་མི་ཤེས་ཐལ་བའི་སྐྱོན་ཡོང་གི་འདུག་ཟེར་ལབ་ཡོང་དུས། ད་རེད་བ། རྟག་པ་གཅིག་ལ་འཆིང་བྱེད། རྟག་པ་གཅིག་ལ་འཆིང་བྱེད་ཀྱི་རྒྱུ། རྟག་པ་གཅིག་ལ་ཐར་བྱེད་ཀྱི་རྒྱུ་ཟེར་ཏེ་བཞག་ཤེས་ཀྱི་མི་འདུག་བྱས་དུས་གང་ཟག་རྟག་པ་བཞག་ན་སྐྱོན་མི་འདུག་ཟེར་ལབ་ཡོང་དུས་ག་ལ། ད་རང་ལུགས་ཀྱི་ད་ནང་པ་སངས་རྒྱས་པའི་སྡེ་པའི་ནང་ནས་བྱེ་བྲག་གནས་མ་བུ་པས། འོ་ད་དེ་ང་ལ་སྐྱོན་མི་འདུག་བ། རྟག་པ་ཟེར་ཡ་དེ་ཁས་ལེན་གྱི་མེད་པ་ཡིན་ཚུལ། གང་ཟག་ཟེར་ཡ་དེ་བདག་རྟག་པ་རེད་ཟེར་མཐའ་གཅིག་ཏུ་ལབ་ཀྱི་ཡོད་མ་རེད་བ། དེ་ལ་ང་ལ་སྐྱོན་མི་འདུག་རེད་བ། སྐྱོན་མི་འདུག་ཟེར་ལབ་པས་ན་ད་དེ་རེད། བྱས་ཙང་བྱེ་བྲག་གནས་མ་བུ་པ་གིས་བདག་ཟེར་ཡ་དེ་མི་རྟག་པ་བརྗོད་དུ་མེད། རྟག་པ་ཡང་བརྗོད་དུ་མེད་རེད་བ། རྟག་པ་ཡང་བརྗོད་དུ་མེད། རྟག་པ་ཡིན་ཟེར་ལབ་ཀྱི་མ་རེད། མི་རྟག་པ་ཡིན་ཟེར་ལབ་ཀྱི་མ་རེད། ཕུང་པོ་དང་ཕུང་པོ་དང་བདག་གཉིས་པོ་དེ་ཁོ་རང་ཕུང་པོ་རྦད་དེ་དོན་གཞན་རེད་བ། བདག་དང་ཕུང་པོ་གཉིས་ལོགས་སུ་ཁས་ལེན་དེ་ཉིད་ཅིག་ཁས་ལེན་གྱི་ཡོད་པ་ཡིན་དུས་ག་ལ་ད་ང་ལ་སྐྱོན་མི་འདུག་ངས་ཀྱིས་མི་རྟག་པ་ཡིན་ཟེར་ལབ་ཀྱི་མེད། རྟག་པ་ཡིན་ཟེར་ལབ་ཀྱི་མེད་ལབ་ཡོང་དུས་ད་དེ་ལ་སྐྱོན་བརྗོད་གནང་བཞག་པ་དེ། སྐྱོན་བརྗོད་གནང་བཞག་པ་དེ་དེ་རེད། ལབ་ཡོང་དུས་ད་དེ་ཡིན་དུས་ཨ་ནི་ཁྱེད་རང་། རྟག་དང་མི་རྟག་བརྗོད་མིན་གང་། དེ་འདྲ་ཡིན་ཙང་ཟེར་བ། གང་ཟག་དེ་ཨ་ནི། གང་ཟག་ཁྱེད་རང་གིས་མི་རྟག་པ་ཡིན་ཟེར་བརྗོད་དུ་མེད་ན། མི་རྟག་པ་ཡིན་པ་མ་ལབ་པ་ཡིན་ན། ཨ་ནི་གང་ཟག་དེ་གཅིག་གི་རིགས་འདྲ་ཕྱི་མ། འབྲས་བུ་གང་གི་རྒྱུ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད། རེད་བ། དེ་འདྲ་ཡིན་ན་ཁྱེད་རང་གིས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་རེད་མ་རེད་ཟེར་བ། ད་ད་ལྟ་རྟག་དང་མི་རྟག་བརྗོད་དུ་མེད་ཟེར་བདག་ཁས་ལེན་གྱི་ཡོད་རེད་ཅེས་ཡིན་ན་ཡང་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད་བ་ད། ནང་པ་སངས་རྒྱས་པ་ཡིན་ཙང་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་ནང་པ་སངས་རྒྱས་པ་ཡོང་ཤེས་ཀྱི་མ་རེད་བ། མེད་པ་ཡིན་དུས་ག་ལ་ད་ནི་ཁྱེད་རང་གིས་བདག་རྟག་པ་མི་རྟག་པ་མ་ཡིན་པ་བརྗོད་དུ་མེད་པ་བརྗོད་དུ་མེད་པ་ལབ་ཐུབ་ཀྱི་མི་འདུག་ན་བདག་ཟེར་ཡ་དེ་ཡང་ནི། དེ་གི་ག་རེ་ཟེར་ད། རིགས་འདྲ་ཕྱི་མ་ཟེར་ནས་མི་འདུག་འབྲས་བུ་ཕྱི་མ་གི་འབྲས་བུ་འགག་གི་རྒྱུ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་འདུག་རེད་བ། གང་ཡིན་ཟེར་ན་ཁོ་ཁྱེད་རང་གིས་མི་རྟག་པ་ཡིན་ཟེར་ལབ་ཐུབ་ཀྱི་མི་འདུག་བ། ཡིན་དུས་ཨ་ནི་ཁྱེད་རང་གིས་ད་ལྟའི་གི་ཚེ་འདི་གི་གང་ཟག་དེ་སྐྱེ་བ་ཕྱི་མའི་གི་གང་ཟག་གི་འབྲས་བུ་རྒྱུ་བཞག་གི་རེད་མ་རེད། སྐྱེ་བ་ཕྱི་མ་དེ་ད་ལྟའི་གང་ཟག་དེ་འབྲས་བུ་བཞག་གི་རེད་མ་རེད་ཟེར་ད་དྲི་བ་སླེབས་ཀྱི་རེད་བ། དེ་ཡིན་དུས་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དེ་ད་ལྟའི་གང་ཟག་དེ། སྐྱེ་བ་ཕྱི་མའི་གི་ད་རྒྱུ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། སྐྱེ་བ་ཕྱི་མ་དེ་ད་ལྟའི་གང་ཟག་དེ་འབྲས་བུ་རེད་བ། རེད་བ། དེ་འདྲའི་འཁོར་རྒྱབ་འགྲོ་བསྡད་ཡོད་རེད་བ། ད་ཡིན་དུས་ཁོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་ཙང་ད་ཁྱེད་རང་གིས་མི་རྟག་པ་མ་ཡིན་ལབ་ཡིན་ན་མི་རྟག་པ་ཡིན་པ་བརྗོད་མ་ཐུབ་པ་ཞིག་བཞག་པ་ཡིན་ན་ད་ད་ལྟའི་གི་གང་ཟག་དེ་འབྲས་བུ་གང་གི་ཡང་རྒྱུ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་འདུག་གཅིག་དང་བརྗོད་དུ་མེད་པའི་ཕྱིར། རེད་བ། ཨ་ནི་གང་ཟག་དེ་ལ་ཡང་ཨ་ནི་གང་ད་དེ་འདྲ་ཡིན་ན་ཁྱེད་རང་གིས་ཐར་པ་ཟེར་ཁས་ལེན་གྱི་རེད་མ་རེད་ཟེར་བ། བྱེ་བྲག་གནས་མ་བུ་པ་ལ་ཡང་སྐད་ཆ་བཤད་དགོས་ད། ཁྱེད་རང་ལ་ཡང་རྟག་པ་འཁོར་བ་ལས་བཅིངས་པ་དང་འཁོར་བ་ལས་གྲོལ་བའི་གི་ཐར་པ་ཟེར་དེ་དབྱེ་འབྱེད་བྱེད་ཤེས་ཀྱི་རེད་མ་རེད། གང་ཟག་ཅིག་འཁོར་བ་ལ་བཅིངས། གང་ཟག་ཅིག་འཁོར་བ་ལས་གྲོལ་ཟེར་ཡ་གི་གྲོལ་ལམ་གྱི་རྣམ་གཞག་ད་དེ་འདྲས་ཀྱི་རྟེན་འབྲེལ་གྱི་རྣམ་གཞག་དེ་རེད་བ། ག་རེ་ཟེར་བ་ད། ག་རེ་ཟེར་བ་རེད། དེ་འཁོར་བ་ལས། འཁོར་བའི་གི་རྒྱུ་འབྲས་ཅིག་བདེན་པ་བཞི་ཁས་ལེན་གྱི་རེད་མ་རེད་ད་གང་ལྟར་བདེན་པ་བཞི། ད་བདེན་པ་བཞི་ཟེར་བ་རེད་ད་གང་ལྟར། དེ་ག་རེ་ཟེར་བ་རེད། འཁོར་བ་ལ་བཅིངས་པ་ཅིག་དང་འཁོར་བ་ལས་གྲོལ་བའི་གི་རྣམ་གཞག་དེ་ཇི་ལྟ་བུ་ཞིག་ཁས་ལེན་གྱི་རེད་མ་རེད། དེ་ཁས་ལེན་གྱི་ཡོད་ན་ཁས་ལེན་གྱི་ཡོད་ལབ་ན་ཁས་ལེན་ཐུབ་ཀྱི་མ་རེད། ཁས་ལེན་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་གང་ཟག་ཟེར་ཡ་དེ་རྟག་པ་ཡང་མི་རྟག་པ་ཡང་བརྗོད་དུ་མེད་པ་ཡིན་པའི་ཕྱིར། རེད་བ། དེ་འདུག་དེ་ནི་རེས་འགའ་བརྗོད་བྱ་མིན་པ་བཅིངས་དང་ཐར། རེད་བ། བཅིངས་དང་ཐར། ད་དེ་འདྲའི་གང་ལྟར་ཁོ་འགྱུར་བ་མེད་འགྱོ། རྟག་པ་ཡང་མ་རེད། མི་རྟག་པ་མ་རེད། བརྗོད་བྱ་དེ་འདྲའི་གི་བརྗོད་བྱ་མིན་པའི་ཕྱིར། ཁྱེད་རང་གིས་བདག་ཟེར་དེ་རྟག་དང་མི་རྟག་བརྗོད་དུ་མེད་གསུངས་པ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱས་ནས་ད་བྱེ་བྲག་སྨྲ་བ་གནས་མ་བུ་པས་དེ་ཁས་ལེན་གྱི་ཡོད་རེད་བ། རེད་བ། ད་བྱེ་བྲག་སྨྲ་བ་གནས་མ་བུ་པས་གིས་རྟག་དང་མི་རྟག་བརྗོད་དུ་མེད་ཁས་ལེན་པ་ཡིན་དུས་ད་དེ་བཅིངས་པ་ལས་འཁོར་བ་ལ་བཅིངས་འཁོར་བ་ལས་གྲོལ་ཟེར་ཡ་གི་ཇི་ལྟ་བུའི་རྣམ་གཞག་དེ་ཡོད་མེད་པར་ཐལ། ཁྱེད་འདྲ་བའི་བདག་དེ་རྟག་པ་ཡང་མ་ཡིན་མི་རྟག་པ་མ་ཡིན་རྟག་པ་རེད་ཟེར་ལབ་མ་ཐུབ། མི་རྟག་པ་ཡིན་ཟེར་ལབ་མ་ཐུབ་པའི་ཕྱིར། རེད་བ། དེ་ཅི་བྱེད། ད་རྟག་པའི་དོན་དག་དེ་ག་རེ་རེད་ལབ་ན། རྟག་པའི་དོན་དག་དེ་ག་རེ་ཟེར་ན་ཇི་ལྟ་བུ་ནི་ཡོད་མ་ཡིན་ཟེར་གྱི་རེད་བ། གང་གི་རང་བཞིན་འཇིག་མེད་པ། དེ་ལ་མཁས་རྣམས་རྟག་ཞེས་བརྗོད། རྟག་པ་ཟེར་དུས་ག་ལ་ཁོ་རང་རང་བཞིན་དུས་ནམ་ཡང་འཇིག་པ་མེད་པ་འགག་པ་མེད་པ་ཅིག་ལ་རྟག་པ་ཟེར་མཁས་པ་རྣམས་ཀྱིས་ཁས་ལེན་གྱི་ཡོད་རེད། རྟག་པའི་དོན་དག་དེ་ཁོ་རང་རང་བཞིན་གྱིས་དཔེ་འཇིག་ཡ་མེད་དེ་ཉིད་རེད་བ། ཆོས་ཡོད་པ་ངོ་བོ་ཆོས་ཀྱི་ལྟར་ཅིག་གི་ངོ་བོ་འཛིན་པའི་རང་བཞིན་ཡིན་པ་གང་ཞིག་ལ་ཁོ་རང་ངོ་བོ་བརྒྱུད་ནས་འགྱུར་བ་འགྲོ་ཡ་མེད་འགྱོ། རེད་བ། རང་བཞིན་འགག་པ་མེད་འགྱོ་གི་ཆོས་ཤིག་ལ་རྟག་པ་རེད་ཟེར་མཁས་པ་རྣམས་ཀྱིས་བརྗོད་ཀྱི་རེད། རེད་བ། རྟག་པའི་མཚན་ཉིད་ཁོ་རང་ད་ཕལ་ཆེར་རྟག་པའི་མཚན་ཉིད་དང་གྲུབ་མཐའ་སྨྲ་བ་བཞི་ལ་ཡང་ཕལ་ཆེར་གཅིག་པ་ཡིན་གྱི་རེད་བ། སྐད་ཅིག་མ་ཡིན་པའི་ཆོས། སྐད་ཅིག་སྐད་ཅིག་ནི་འཇིག་པ་མ་ཡིན་པའི་ཆོས་ཅིག་ལ་རྟག་པ་ཟེར། ད་ང་ཚོ་བསྡུས་གྲྭའི་ནང་ལ་རྟག་པའི་མཚན་ཉིད་བཞག་པ་ནང་བཞིན་བྱས་ནས་རེད་བ། སྐད་ཅིག་སྐད་ཅིག་ནི་འཇིག་པ་མ་ཡིན་པའི་ཆོས། ཆོས་དང་སྐད་ཅིག་མ་ཡིན་པའི་གཞི་མཐུན་པ་དམིགས་པའི་ཆོས། ད་དེ་ཚོ་གང་རྟག་པའི་རང་བཞིན། ད་རྟག་པའི་མཚན་ཉིད་འདི་བཞག་གི་ཡོད་རེད། འོ་ད་མཁས་པ་རྣམས་ཀྱིས་འཇིག་པ་མེད་པའི་ཆོས་ཟེར་ཡ་འདི་ལ་རྟག་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་གིས་བདག་དེ་རྟག་པ་ཡིན་ལབ་ཐུབ་མི་འདུག་མི་རྟག་པ་ཡིན་ལབ་ཐུབ་མི་འདུག་དེ་འདྲའི་ཅིག་གིས་མི་རྟག་པ་ཡིན་མ་ལབ་རྟག་པ་ཡིན་མ་ལབ་པ་བྱས་ནས་དེ་ནས་ཁྱེད་རང་གིས་ང་ལ་ཉེས་པ་ཡོད་མ་རེད་ཟེར་ལབ་ཡོད་ན་ཉེས་པ་ཁྱེད་རང་ལ་མཚུངས་པ་རེད། གང་ཡིན་ཟེར་ན་མི་རྟག་པ་མ་ཡིན་ཟེར་མི་རྟག་པ་ཡིན་པ་བརྗོད་མ་ཐུབ་པས་ན་ཁྱེད་རང་སྐྱེ་བ་སྔ་ཕྱི་ཁས་ལེན་ཡ་དེ་འགལ་བ་ཆགས་འགྲོ་གི་འདུག་ཟེར་བ། ཨ་ནི་རྟག་པ་ཡིན་རྟག་པ་མ་ཡིན་ཟེར་མ་ལབ་པས་ན། རྟག་པ་ཡིན། མི་རྟག་པ་མ་ཡིན་ཟེར་མ་ལབ་པས་ན། མི་རྟག་པ་ཡིན་པ་བརྗོད་མ་ཐུབ་པས་ན་སྐྱེ་བ་སྔ་ཕྱི་རྣམ་གཞག་དེ་འཐད་ཀྱི་མི་འདུག་ཟེར་བ། དེ་ནས་ཡང་ཁྱེད་རང་གིས་ཡང་ནི་འཁོར་བ་ལས་བཅིངས་འཁོར་བ་ལས་གྲོལ་རེད་བ། འཁོར་བ་པ་ཐར་པ་ཐོབ་པའི་དགྲ་བཅོམ་པ་ཟེར་གྱི་རྣམ་གཞག་དེ་ཡང་ཁྱེད་རང་བཞག་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་བདག་ཟེར་དེ་རྟག་པ་རེད་ལབ་ཤེས་ཀྱི་མི་འདུག་མི་རྟག་པ་ནི་ལབ་ཤེས་ཀྱི་མི་འདུག་འོ་ད་དེ་རེད། དེ་འདྲས་ཅིག་རེད། དེ་ནས་ད་དོན་དག་ངོ་མ་དེ་མ་དེ་འདྲས་ཅིག་དགག་བཞག་གནང་ནས་དགག་པ་བརྒྱབ་ནས་ད་བྱེ་བྲག་སྨྲ་བ་གནས་མ་བུ་པ་གིས་རྟག་དང་མི་རྟག་བརྗོད་དུ་མེད་པའི་བདག་ཅིག་གི་བདག་ གཅིག་གི་གང་ཟག་གི་བདག་ཅིག་ཁས་ལེན་གྱི་ཡོད་རེད། ད་འདི་ལ་དགག་པ་བསྐྱོན་ནས་དེ་ནས་མཐའ་མ་འདི་ལ་ཡང་རྟག་པའི་ངོ་བོ་དེ་ག་འདྲས་སེ་མཁས་པ་རྣམས་ཀྱིས་འདོད་ཀྱི་ལབ་ན། འཇིག་པ་མེད་པའི་ཆོས་ཅིག་རེད་བ། རང་བཞིན་འཇིག་པ་མེད་པའི་ཆོས་ཅིག་ལ་རྟག་པ་ཟེར་གྱི་དེ་མཁས་པ་རྣམས་ཀྱིས་འདོད་ཀྱི་ཡོད་རེད་ཟེར་གྱི། ད་དེ་རྟག་པའི་གི་དོན་དག་གསུངས་བཞག་པ་ཚིག་ཅིག་རེད་བ། རྟག་པའི་དོན་དག་དེ་འཇིག་པ་མེད་པའི་རང་བཞིན་ཁོ་འཇིག་པ་མེད་པ་རེད་བ། རྐྱེན་གྱིས་འཇིག་པ་མེད་པ་རེད་བ། ད་རྐྱེན་གྱིས་འཇིག་པ་མེད་པ་འགྱུར་བ་མེད་དེ་ཉིད་ཀྱི་ཆོས་ཅིག་ལ་རྟག་པ་ཟེར་མཁས་པ་རྣམས་ཀྱིས་བརྗོད་པ་རེད། དེ་ཅིག་བྱས། དེ་ནས་དེ་གཞུག་གུ་དེ་ལ་ཡ་ད་རྩ་བ་དེ། དེས་ན་ངོ་ཚའི་ལྟ་བ་འདི་སྤོང་ལ་དེ་ནི་རྟག་པ་སྨོས། ད་ཁྱེད་རང་གནས་མ་བུ་ཕམ་པ་ཁྱེད་རང་ལ་ཡ། ཁྱེད་རང་གིས་དེ་འདྲ་ཡིན་པ་ཡིན་ཙང་ད་ཁྱེད་རང་གི་ལྟ་བ་དེ་ཁྱད་མཚར་ཞེ་པོ་ཅིག་རེད་ཟེར་བ། ངོ་ཚ་བའི་ལྟ་བ་རེད། དངོས་གནས་བྱས་ན་ནང་པ་སངས་རྒྱས་པའི་བཅོམ་ལྡན་འདས་ཀྱི་ད་ཅིག་གི་རྗེས་འབྲང་ཡིན་ཚར་བའི་རྗེས་ལ་གང་ཟག་གི་བདག་ཟེར་ཡ་དེ་ཁས་མ་ལེན་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་རེ་བ་ཁས་མ་ལེན་ཡ་ཅིག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་ཟེར་ནས་མི་འདུག་བདག་མེད་པའི་ལྟ་བ་གསུང་ཡ་དེ་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་དེ་རེད་བ། བདག་མེད་པའི་དོན་དེ་ལ་ཕྲ་རགས་མང་པོ་ཡོང་གི་རེད་ཅེས། ཡིན་ན་ཡང་བདག་མེད་པ་ཟེར། ཕྱི་རོལ་པ་གིས་བདག་ཡོད་པ་ཁས་ལེན་གྱི་ཡོད་རེད། རེད་བ། བདག་ཡོད་པ་ཁས་ལེན་དུས་ད་བདག་ཡོད་པ་ཕྱི་རོལ་པ་འདོད་ཡ་གི་རེད་བ། ཕྱི་རོལ་པའི་རང་ཕུགས་ཟེར་ནས་མི་འདུག་ཞེ་ཕུགས་ཀྱི་ལྟ་བ་དེ་ཁྱེད་རང་ཁས་ལེན་དུས་ཁྱེད་རང་དངོས་གནས་བྱས་ན་ངོ་ཚ་དགོས་ཀྱི་རེད་ཟེར་བ། སོ་སོ་སོ་ལ་ངོ་ཚ་དགོས་ཀྱི་རེད། གང་ཡིན་ཟེར་ན། ལྟ་བ་དེ་ཕྱི་རོལ་པས་འདོད་པའི་ལྟ་བ་ཅིག་རེད། ཕྱི་རོལ་པས་འདོད་པའི་ལྟ་བ་བདག་དེ་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་དེ་ཡང་རྟག་པ་ཡང་རྟག་ཡང་མ་ཡིན། རྟག་པ་ཡང་མ་ཡིན། མི་རྟག་པ་མ་ཡིན་པའི་བརྗོད་དུ་མེད་པའི་བདག་ཅིག་ཁས་ལེན་ནི་ད་ཁྱེད་རང་རྦད་དེ་ལྟ་བ་ཕྱིན་ཅི་ལོག་ཅིག་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་ངོ་ཚའི་ལྟ་བ་རེད་ཟེར་དུས་དངོས་གནས་བྱས་ན་ཁྱེད་རང་ལ་ཡང་བསམ་བློ་བཏང་ནས་ང་ནང་པ་སངས་རྒྱས་པ་ཅིག་ཡིན་བསམ་པའི་གི་ཐོག་ནས་ལྟ་བ་དེ་བོར་དགོས་ཡ་ཅིག་རེད། ངོ་ཚ་དགོས་ཡ་ཅིག་རེད། དེ་འདྲ་བའི་ལྟ་བ་ངན་པ་དེ་བོར་ནས་རེད་བ། ལྟ་བ་ངན་པ་དེ་སྤོངས་ནས་ལྟ་བ་ངན་པ་དེ་ཕར་སྤོངས་ནས་དེ་ནས་ཁྱེད་རང་གིས་གང་ཟག་རྟག་པ་རེད་ཟེར་ལབ་པས་ན། ད་འགྲིག་གི་རེད་ཟེར། འདི་འདྲས་རྟག་པ་རེད་ཟེར་གྱི་ལབ་བཤད་ན་འགྲིག་གི་རེད་ཟེར་བ། ཀྱི་རྟག་པ་ཡིན་པ་སྨོས་རེད་སྨོས། རྟག་པ་ཡིན་པ་སྨོས་ཟེར་ད། རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་གི་ད། ག་རེ་ཟེར་བ་ད། འོ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་བདག་ཅིག་ཁས་ལེན། རྟག་པ་ཡང་མ་ཡིན། མི་རྟག་པ་མ་ཡིན། དེའི་ཕ་རོལ་གྱི་བདག་ཅིག་ཁས་ལེན་གྱི་ཡོད་རེད་བ། ད་ཕ་རོལ་གྱི་བདག་ཅིག་ཏག་ཏག་རེད། ཕ་རོལ་གྱི་བདག་ཅིག་ཕུང་གསུམ་པའི་བདག་ཅིག་ཁས་ལེན་གྱི་ཡོད་རེད། ཕུང་གསུམ་པ་ལབ་དུས་རྟག་པ་ཡང་མ་ཡིན། མི་རྟག་པ་མ་ཡིན་པའི་བདག་ཅིག་ཁས་ལེན་གྱི་ཡོད་རེད་བ། ད་དེ་ངོ་ཚ་བའི་ལྟ་བ་རེད། རེད་བ། ངོ་ཚ་བའི་ལྟ་བ། འོ་ད་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་གཅིག་པ་བཞག་རྒྱུ་མི་འདུག་ག་ས། ཕུང་པོ་ལྔ་ཡི་ཁུར་ཡིན། ཁུར་ཁྱེར་པ་ནི་གང་ཟག་ཡིན་ཟེར་ལ་རེད་བ། རྟག་དང་མི་རྟག་བརྗོད་དུ་མེད་ཟེར། འོ་ད་བདག་དེ་ཕུང་གསུམ་པའི་བདག་ཕུང་གསུམ་པ་ཟེར་དུས། ཡང་ན་ང་ཚོ་ད་མདོ་སྡེ་པ་ཡིན་ཅེས་ཟེར་ནས་མི་འདུག་ནང་པ་སངས་རྒྱས་པའི་གྲུབ་མཐའ་ཆ་ཚང་ནང་བྱས་པས་ན་གཞི་གྲུབ་ན། ཡང་ན་རྟག་པ་ཡང་ན་དངོས་པོ་མི་རྟག་པ་ཅིག་བཞག་དགོས་རེད་མ་གཏོགས་རེད་བ། རྟག་པ་ཡང་མ་ཡིན་མི་རྟག་པ་མ་ཡིན་པའི་གི་ཆོས་ཕུང་གསུམ་པ་ཅིག་བཞག་ཡོད་མ་རེད། ད་ད་ལྟ་བྱེ་བྲག་གནས་མ་བུ་ཕམ་པ་གིས་རྟག་པ་ཡང་མ་ཡིན་མི་རྟག་པ་མ་ཡིན་པའི་ཕུང་གསུམ་པ་ཅིག་བདག་ཁས་ལེན་པ་ཡིན་དུས་དེ་ལྟ་བ་ངན་པ་རེད། ད་ལྟ་བ་ངོ་ཚ་བའི་ལྟ་བ་རེད། དེ་ཕར་སྤོངས་ནས་ད་ཁྱེད་རང་གིས་རྟག་པ་རེད་ལབ་བཞིན་འགྲིག་རེད་ཟེར་ད། རེད་བ། རྦད་དེ་ཕུང་གསུམ་པའི་བདག་ཅིག་ཁས་ལེན་ན་ཆོག་ཡོང་། ད་ཅིག་གིས་ཕུང་གསུམ་པའི་བདག་ཁས་ལེན་དགོས་མི་འདུག་ད་མ་ལེན་པ་བྱས་ཁྱེད་རང་གིས་རྟག་པ་རེད་སྨྲས་ན་ཡག་ཤོས་རེད་ཟེར། ད་ཟུར་ཟ་རེད་བ། ཟུར་ཟ་བྱེད་ཀྱི་ཡོད་རེད། ད་སློབ་དཔོན་ཆོས་གྲགས་ཀྱིས་གནས་མ་བུ་ཕམ་པ་ལ་ཟུར་ཟ་རེད་བ། ད་ཁྱེད་རང་གིས་ཕུང་གསུམ་པའི་བདག་ཁས་ལེན་ན་འུ་ཐུག་པའི་སྐད་ཆ་རེད། རེད་བ། ཕར་ཕྱོགས་དེ་མེད་ཚུར་ཕྱོགས་དེ་མེད་དེ་དཀྱིལ་མ་དེ་རེད་ལབ་ཡོད་ན་ཕུང་གསུམ་པ་རེད་བ། ཕུང་གསུམ་པའི་ཆོས་ཅིག་རེད། ཕུང་གསུམ་པའི་ཆོས་ཡོད་མ་རེད་བ། དེ་ལས་ཁྱེད་རང་རྟག་པ་རེད་ལབ་ཤེས་ན་ཁོ་ཧང་སང་ཡ་གང་མི་འདུག་བ་ཟེར་ནས་ཟུར་ཟ་བྱེད་པའི་སྐད་ཆ་རེད་བ། ཟུར་ཟའི་ཚིག་དེ་རེད། འོ་ད་དེ་བྱེ་བྲག་སྨྲ་བ་བཀག་བྱེ་བྲག་སྨྲ་བ་གནས་མ་བུ་ཕམ་པ་བཀག་པའི་གི་གཞུང་། ད་བཀག་པའི་རྩ་བ་དེ་རེད། བྱེ་བྲག་གནས་མ་བུ་ཕམ་པ་བཀག་པ། རེད་བ། བྱེ་བྲག་གནས་མ་བུ་ཕམ་པའི་གི་རང་རྐྱ་ཐུབ་པའི་བདག་ཅིག་ཁས་ལེན། དེ་ནས་བདག་དང་མི་རྟག་རྟག་པ་དང་མི་རྟག་པ་བརྗོད་དུ་མེད་པའི་བདག་ཅིག་ཁས་ལེན་པ་ཡིན་ན་དེ་བཀག་པ། རང་ལུགས་ཀྱི་ད་བཀག་པ་དེ་རེད། རེད་བ། དེ་འོ་བཀག་པའི་ཚིག་འོ་ད་དེ་རེད། སྤོང་ལ་དེ་ནི་རྟག་པ་སྨོས། འོ་ད་དེ་བར་དུ་བཞག་པ། ད་དེ་ཡན་ཆད་ཀྱི་བདེན་པ་བཞིའི་ནང་ལོགས་ལ་ག་རེ་འགྲོ་རེད་ལབ་ན། སྡུག་བསྔལ་ཀུན་འབྱུང་བདེན་པ་འགོག་པ་བདེན་པ་རྣམ་གཞག་དེ་འགྲོ་རེད་བ། འགོག་བདེན་དེ་ལ་ཁྱད་ཆོས་བཞི། འགོག་པ་ག་རེ། ཞི་བ་ག་རེ་རེད། གྱ་ནོམ་ག་རེ། ད་གྱ་ནོམ་ག་རེ། ངེས་འབྱུང་ག་རེ་རེད་ཟེར་ཆོག་ར། འོ་ད་དེ་ཚོའི་རྣམ་གཞག་དེ་ཆ་ཚང་ཅིག་འགྲོ་རེད། དེ་ནས་སང་ཉིན་དེ་ལམ་བདེན་ནས་མར་འགྲོ་ཡ་ཞིག་ར། ལམ་བདེན་གྱི་ཁྱད་ཆོས་བཞི། འོ་ད་ཁྱད་ཆོས་བཞི་དང་སྦྱར་ནས་འོ་རྩ་བ་ནས་མར་ཐོན་ཡོང་གི་འདུག་འོ་ད་དེ་བྱས། འོ་ད་དེ་ཞུ་ཡ་ཡིན། འོ་ད་དེ་བཞག་ཞུ་དེ་རིང་།